ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་ངག་དབང་དབང་མོ་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་དཔེ་སྟོན་སློབ་གྲྭ་ནང་སློབ་སྦྱོང་བྱེད་བཞིན་པའི་བུ་མོ་ཅིག་ཡིན། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་མཆིན་པའི་གཉན་ཚད་ཀྱི་ཉིན་མོ་དེ་དང་སྟབས་བསྟུན་མཆིན་པའི་གཉན་ཚད་ཀྱི་ཁབ་གསུམ་དེ་སྐོར་ལ་ཞུ་འདོད་བྱུང་སོང་། ཨ་ནི་དང་པོ་དེ་ལ་ཁྱེད་རང་ཚོས་མཁྱེན་གྱི་ཡོད་པས། མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི་ལབ་ན་ཚ་དེ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་འདི་ད་མང་ཤོས་བྱུང་ཡས་འདྲ་བོ་ཅིག་རེད། ཨ་ནི་བྱས་ཙང་མཆིན་པའི་གཉན་ཚད་ལབ་ན་ཚ་དེ་ག་འདྲས་བྱུང་བ་ལབ་ན་ནད་འབུ་ཕྲ་མོ་ཅིག་གིས་གྲུབ་བཞག་རྒྱུ་ཅིག་རེད། མཆིན་པའི་གཉན་ཚད་ལབ་ན་ཚ་དེ་ནད་འབུ་ཕྲ་མོ་ཅིག་གིས་གྲུབ་བཞག་ན་ཡང་དེ་གིས་ན་ཚ་ཚབས་ཆེན་པོ་ཅིག་བཟོ་གི་ཡོད་རེད། བྱས་ཙང་མི་སུ་འདྲ་ཅིག་ཡིན་པ་ཡིན་ན་ན་ཚ་ཚབས་ཆེན་པོ་དེ་དང་སྡུག་བསྔལ་དེ་མྱོང་འདོད་མེད་ཀྱི་རེད། གལ་སྲིད་ཁྱེད་རང་ཚོ་གིས་ན་ཚ་ཚབས་ཆེན་པོ་དེ་དང་སྡུག་བསྔལ་དེ་མྱོང་འདོད་མེད་པ་ཡིན་ན་ཡིན་གཅིག་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ལ་ཆ་མཚོན་ན་ངས་ཁབ་གསུམ་དེ་བརྒྱབ་ཚར་ཡིན། ཨ་ནི་ཁྱེད་རང་ཚོ་བརྒྱབ་ཚར་ཡིན་པས། གལ་སྲིད་ཁྱེད་རང་ཚོ་ཁབ་གསུམ་དེ་བརྒྱབ་མེད་པ་ཡིན་ན་ཡིན་གཅིག་སྨན་ཁང་ལ་ཕེབས་ནས་ད་ལྟ་རང་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ངས་ད་ལྟ་ཁྱེད་རང་ཚོ་ལ་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་དེ་ལ་ངས་ཕན་ཡོན་ཅིག་ཡོད་པའི་ཆ་ནས་ལབ་ཡོད། དང་པོ་དེ་ལ་ཁྱེད་རང་ཚོ་ཕན་ཡོན་ག་ཡོད་ལབ་ན་མཆིན་པ་འཕྲོ་བརླག་འགྲོ་ཡ་གི་ན་ཚ་དེ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་གཉིས་པ་དེ་ལ་མཆིན་པའི་འབྲས་ནད་ཨིན་ཇི་སྐད་ཐོག་ནས་ཞུ་བ་ན་ལི་ཝར་ཀེན་སར་ཞེས་པའི་ན་ཚ་དེ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་གསུམ་པ་དེ་ལ་མི་ཚེ་སྐྱིད་པོ་ཅིག་དང་ཚེ་རིང་པོ་ཅིག་གནས་ཐུབ་ཡ་ལ་ཕན་ཐུབ་ཀྱི་རེད། བྱས་ཙང་ཡིན་གཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཧེ་པ་ཊའི་ཊིས་བི་གི་སྔོན་འགོག་ཁབ་དེ་སྔོན་འགོག་ཁབ་གསུམ་དེ་རྒྱག་རྒྱུ་ཡིན་པ་ཡིན་ན་ཡིན་གཅིག་སྨན་ཁང་ལ་ཕེབས་ནས་སྔོན་འགོག་ཁབ་གསུམ་དེ་རྒྱག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཧེ་པ་ཊའི་ཊིས་བི་དེ་བོད་སྐད་ནང་དུ་ཞུ་བ་ཡིན་ན། མཆིན་པའི་གཉན་ཚད་ཞུ་ཡི་རེད། ང་རང་ཆ་མཚོན་པ་ན་ང་རང་མཆིན་པའི་གཉན་ཚད་ཀྱི་སྔོན་འགོག་གི་ཁབ་གསུམ་བརྒྱབ་ཚར་ཡིན། ཁྱེད་རང་ཚོ་བརྒྱབ་ཚར་ཡིན་པས། ཨ་ནི་ཧེ་པ་ཊའི་ཊིས་ཀྱི་ནད་གཞི་དེ་ཨ་ནི་ག་རེ་རྐྱེན་གྱིས་བྱུང་གི་ཡོད་ལབ་ན་ནད་འབུ་ཕྲ་མོ་གཅིག་གི་རྐྱེན་གྱིས་བྱུང་གི་ཡོད་པ་དང་། ཨ་ནི་ཧེ་པ་ཊའི་ཊིས་ཀྱི་ནད་གཞི་དེ་ཨ་ནི་འགོས་ནད་ཅིག་ལ་བརྩི་གི་ཡོད་རེད། དེ་འདྲའི་ན་ཚ་མ་ན་སྔོན་ལ་ང་ཚོས་སྔོན་འགོག་བྱས་ཏེ་ང་ཚོའི་འོས་འགན་ཆགས་ཀྱི་ཡོད་རེད། ན་ཚ་དེ་མ་ན་སྔོན་ལ་ཁབ་གསུམ་རྒྱག་དགོས་རེད། ཁབ་གསུམ་བརྒྱབ་པ་ཡིན་ན་ང་ཚོ་མཆིན་པའི་ཐད་འཕྲོ་བརླག་འགྲོ་མ་རེད་ལ། མཆིན་པའི་སྐྲན་ནད་ལི་ཝར་ཀེན་སར་ལབ་ན་ཚ་ནམ་ཡང་ན་གི་མ་རེད། ང་ཚོ་མི་ཚེ་སྐྱིད་པོ་སྐྱེལ་ལ་ང་ཚོ་ཕན་ཐོགས་རེད། ང་མཆིན་པའི་གཉན་ཚད་སྔོན་འགོག་ཁབ་ཐེངས་མ་གསུམ་བརྒྱབ་ཚར་ཡིན། རང་ཚོ་བརྒྱབ་ཚར་ཡིན་པས། རང་ཚོ་བརྒྱབ་ཚར་མེད་ན་ད་ལྟ་རང་སྨན་ཁང་ལ་འགྲོ་ནས་རྒྱག་རོགས་གནང་། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ང་ཧེ་པ་ཊའི་ཊིས་བི་ཁབ་གསུམ་བརྒྱབ་ཚར་ཡིན། རང་ཚོ་བརྒྱབ་ཡིན་པས། བརྒྱབ་མེད་ན་སྨན་ཁང་ལ་ཕེབས་ནས་རྒྱབ་རོགས་གནང་། ངའི་མིང་ལ་ཚེ་རིང་དབྱངས་སྐྱིད་ཡིན། ང་མཆིན་པའི་གཉན་ཚད་ཁབ་གསུམ་བརྒྱབ་ཚར་ཡིན། ཁྱེད་རང་ཚོ་བརྒྱབ་ཡིན་པས། ཁྱེད་རང་ཚོ་བརྒྱབ་མེད་ན་ད་ལྟ་རང་སྨན་ཁང་ལ་ཕེབས་ནས་རྒྱབ་རོགས་གནང་། སོང་ཙང་ཨ་ནི་ཧེ་པ་ཊའི་ཊིས་བི་ཁབ་བརྒྱབ་ན་ཡག་པོ་རེད་བསམ་གྱི་འདུག་ན་ཚ་འདི་དཔེ་མི་སྲིད་ཚབས་ཆེན་པོ་ཞིག་རེད། ཁབ་གསུམ་ངེས་པར་རྒྱབ་རོགས་གནང་། ཁབ་གསུམ་གྱིས་ཁྱེད་རང་སྲོག་སྐྱབས་ཀྱི་རེད་ད། འདི་མ་བརྗེད་པ་བྱ། ཁབ་གསུམ་མ་བརྗེད་པ་བྱ།